རྒྱ་ནག་གི་དམར་ཤོག་གི་ཚོགས་ཆེན་ཐེངས་19པ་བདུན་ཕྲག་གཅིག་གི་རིང་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་ཏེ་ཕྱི་ཚེས་24ཉིན་ད་མཇུག་བསྡོམས་བྱས་ཡོད་ཅིང་། རྒྱ་ནག་དམར་ཤོག་ཚོགས་པའི་གི་སྐབས་19པའི་གི་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མཐོ་རིམ་མི་སྣ་བདུན་གཏན་འབེབས་བྱུང་བ་སོགས་ཞི་ཅིན་ཕིང་གི་དབང་ཆ་གོང་བུ་གཅིག་སྡུད་ཀྱི་འདོད་དོན་ཚང་མ་ཕལ་ཆེར་འགྲུབ་པ་འདྲ་བོ་རེད་ཡོད་རེད། ཚོགས་ཆེན་19པའི་གི་ཐོག་ལ་འགོ་ཁྲིད་འཕོ་འགྱུར་དང་། དེ་བཞིན་མ་འོངས་པའི་སྲིད་ཇུས་ཀྱི་ཁ་ཕྱོགས་སྟོན་པ་སོགས་ལས་བོད་ཀྱི་གནད་དོན་དང་ལྷག་པར་དུ་རྒྱ་བོད་འབྲེལ་མོལ་གྱི་གནས་བབ་གང་དུ་སླེབས་ཡོད་མེད་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། འདིར་སྐུ་མགྲོན་གཙོ་བོ་གཉིས་གདན་ཞུ་བྱས་ཡོད་པའི་དང་པོ་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ཨ་ནི་ང་ཚོའི་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཀྱི་མདོ་འཛིན་པ་སྟག་ལྷ་རྒྱལ་རྣམ་པ་གཉིས་ཡིན། དེ་རིང་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ད་གོང་ལ་ངེད་ཀྱི་སྲིད་འཛིན་ཞི་ཅིན་ཕིང་གི་ད་དབང་ཆ་གོང་བུ་གཅིག་སྡུད་ཟེར་བ་དེ་ཡོང་ས་གི་རྒྱུ་རྐྱེན་གཙོ་བོ་དེ་ད་ད་ལྟ་ཀྱི་རྒྱལ་སྤྱི་གི་གནད་དོན་ཞིབ་པ་མང་པོ་ཞེ་པོ་ཅིག་གིས་སྲིད་འཛིན་ཞི་ཅིན་ཕིང་གི་ད་ལོའི་ཁོང་གི་གོ་གནས་དེ་ཕལ་ཆེར་མའོ་ཀྲུའུ་ཞི་ཟེར་ན་རེད། མའོ་ཙེ་ཏུང་རྒྱ་ནག་དམར་ཤོག་ཚོགས་པ་གི་གསར་གཏོད་བྱེད་མཁན་གྱི་གཙོ་འཛིན་ད་ཁོ་རང་དང་མཉམ་པ་གི་དེ་འདྲའི་སླེབས་ཡོད་རེད་ཟེར་གི་དེ་འདྲའི་གི་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་ཡོང་གི་འདུག་དེ་ནང་བཞིན་གྱི་ད་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་ཁོ་རང་གི་ལྟ་གྲུབ་རེད། ཁོ་རང་གི་མིང་དེ་ཚོ་ཏང་གི་སྒྲིག་ཡིག་ནང་ལོགས་ལ་ཚུད་ཐུབ་པ་ལ་སོགས་པའི་གི་མང་པོ་ཅིག་གིས་ད་ཞི་ཅིན་ཕིང་དཔེ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་པའི་གི་སྐད་ཆ་དེ་འདྲ་ཅིག་ཡོང་བསྡད་གི་འདུག་འདི་ཏག་ཏག་དེ་འདྲ་ཅིག་རེད་པས། དང་པོ་བུ་ཆུང་ལགས་ཅིག་གསུང་རོགས་ཞེས་དང་། ད་འདི་མང་པོ་ཞིག་གིས་ཚོད་དཔག་བྱས་པ་ད་ག་རང་ད་རིང་གི་ཚོགས་ཆེན་གྱི་གྲུབ་འབྲས་ལྟེ་བ་དེ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་དམར་ཤོག་ཚོགས་པའི་གཙོ་འཛིན་གྱི་མཚན་གནས་དེ་བརྟན་པོ་ཆགས་པ་མ་ཚད། དེ་དང་མཉམ་དུ་དེ་ཡོང་རྒྱུའི་ལོ་ལྔའི་རིང་ཁོ་རང་གནས་སྟངས་དེ་དེ་ལས་བརྟན་པ་ཆགས་པ་དང་། དེ་དང་མཉམ་དུ་མ་འོངས་པའི་རྒྱ་ནག་གི་དམར་ཤོག་ཚོགས་པའི་ཁ་ཕྱོགས་དེ་ག་པར་འགྲོ་མ་འགྲོ་ཡ་ཏིང་ཞའོ་ཕིང་གི་ད་དགོངས་པ་གཞིར་བཟུང་འགྲོ་ཡ་གི་ལམ་ཞིག་བཙུགས་པ་ཆགས་ཤག་ལགས་སོ་ལགས་སོ། ད་འདི་གསུངས་ཡོང་དུས་གནད་འགག་ཆེ་ཤོས་དེ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་དང་མཉམ་དུ་ལ་ད་ལྟ་ཆབ་སྲིད་ཀྱི་རྒྱུན་ལས་ཀྱི་འཐུས་མི་བདུན་ཅིག་ཡོད་རེད་བ། ད་འདི་ཅིག་རྒྱ་ནག་གི་ག་རེ་ཟེར་དགོས་རེད། ཅིག་མི་འབོར་དུང་ཕྱུར་1.4་གི་དབང་སྒྱུར་བྱེད་མཁན་གྱི་མི་སྣ་བདུན་ཟེར་གི་ཚོགས་ཆུང་ཟེར་དེ་འདྲ་ཅིག་ལབ་ཡོད་གི་འདུག་ཨ་ནི་ཚོགས་ཆུང་གྲུབ་སྟངས་དེ་ཐོག་ལ་བལྟས་པ་ན་ཞི་ཅིན་ཕིང་གིས་ད་ཕལ་ཆེར་ད་ག་རེ་བཤད་བཤད་ག་རེ་བྱས་བྱས་འདྲ་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྟག་ལྷ་རྒྱལ་གྱིས་དེ་ཐོག་ལ་གཟིགས་ཚུལ་ག་འདྲ་འདུག་ཅི་ཡ་ད་འདི་ད་གོང་ནས་བུ་ཆུང་ཚེ་རིང་གིས་གསུངས་པ་ནང་བཞིན་རེད། འདས་པའི་ལོ་ལྔ་ནང་ལ་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་ངོ་གདོང་གཏུག་ལ་སོགས་བརྟེན་ནས་ཁོང་གི་དབང་ཆ་དེ་གང་ཙམ་ཟིན་ཚར་རེད། ད་མཐའ་མ་གི་ཁ་སང་གི་ཚོགས་ཆེན་19པ་གི་སྒང་ལ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་གི་མི་བདུན། ད་རྒྱ་ནག་གི་ཆེས་མཐོའི་དབང་ཆ་མཐོ་པོ་ཡོད་པའི་མི་བདུན་གི་མིང་བཏོན་པ་དེའི་ནང་ལ་ང་ཚོས་ཕར་ཅིག་བལྟས་པ་ཡིན་ན། ད་དེ་ནང་གི་མི་བཞི་ཅིག་ཞི་ཅིན་ཕིང་གི་མི་ཆགས་ཀྱི་ཡོད་པ་འདྲ་བོ་རེད། ཁོ་རང་ཐེབས་པའི་གི་ཡང་། ཁོ་རང་ཐེབས་པའི་མི་བཞི་རེད། དེ་ཡིན་ན། ད་མི་བདུན་ནང་ནས་གཞན་པ་མི་སུ་མ་གཏོགས་ལྷག་ཡོད་མ་རེད། ད་ང་ཚོས་ཀྱི་ཨ་མེ་རི་ཀ་ཡིན་ན་རེད་འདྲ། རྒྱ་ནག་ཡིན་ན་འདྲ། ཚོགས་པ་གཅིག་དཔེ་བཞག་ན་མི་བདུན་ནང་གི་བཞི་དེ་ཨ་ནི་ཤོག་ཁག་གཅིག་གི་ཆགས་དེ་ནི་དེ་ད་དབང་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་ད་མི་གང་ཟག་གི་སྔོན་ཚོགས་པ་བྱས་ནང་བཞིན་གི་ད་རེས་ཞི་ཅིན་ཕིང་གི་ཁོ་ད་ཆབ་སྲིད་རྒྱུན་ལས་ཟེར་ན་མ་འདྲ་བ་རྒྱ་ནག་གི་དབང་ཆ་ཡོད་པའི་མི་བདུན་བསྟན་པ་དེ་ལ་ང་ཚོས་ཕར་བལྟས་སོང་ན་ཞི་ཅིན་ཕིང་གི་རྒྱལ་ཁ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ནང་བཞིན་གྱི་རེད་བ་བསམ་གྱི་འདུག་ད་ཁོ་རང་ཚོ་མི་བདུན་དེ་ཡོང་སྟངས་དེ་ད་ལྟ་ཀྲུང་དབྱང་ཨུ་ཡོན་ལྷན་ཁང་གི་ཡང་ཅིག་ཆབ་སྲིད་ཅུས་ཀྱི་རྒྱུན་ལས་ལྷན་ཚོགས་ཟེར་ཡ་ཅིག་འདུག་བ། དེ་ནང་ནས་མི་25ཟེར་གི་འདུག་མཚམས་མཚམས་24། དེ་ནས་ནི་ཡར་འདེམས་སྒྲུག་བྱས་པ་རེད། ཨ་ནི་དེ་ནས་ནི་མི་25འདི་ནང་ལོགས་ལ་ད་དུང་ཞི་ཅིན་ཕིང་གི་མི་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་ཟེར་གི་འདུག་ད་རྒྱ་ནག་གི་ཕྱོགས་གཅིག་ཐོག་ནས་རྒྱ་ནག་ཁོ་རང་ཚོ་ཡང་ཅིག་འོས་འདེམས་འདྲ་པོ་ཅིག་བྱས་བྱས་ནས་མི་ཡི་གེ་གཙོ་བོ་དེ་སུ་སླེབས་ཀྱི་ཡོད་པ་དེ་འདྲ་འདྲ་པོ་ཅིག་ཆགས་དགོས་རེད། ཁོ་རང་ཚོ་ངོས་ནས་ཀྱི་ཡང་ཅིག་རྒྱ་ནག་གི་ཁྱད་ཆོས་ཡོད་པའི་དམངས་གཙོ་ཡིན་ཟེར་གི་འདུག་དེ་དམངས་གཙོ་རེད་ཟེར་ན་དེ་ཐོག་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད་དེ། ད་རྒྱ་ནག་ཁྱད་ཆོས་ཡོད་པའི་དམངས་གཙོ་ཟེར་ན་འགྲིག་གི་ཡོད་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་ཁོ་རང་ཚོ་གི་འགྲེལ་བཤད་ག་རེ་སྐྱོན་མ་སྐྱོན་འདིའི་རེ་བ་ཆགས་བསྡད་པ། གང་ལྟར་ཁོ་ཚོ་འོས་བསྡུ་བྱེད་ཀྱི་ཡོད་ཟེར་ཕྱིར་བསྒྲགས་བྱེད་དགོས། དེ་མ་ཚད་དང་པོ་དམར་ཤོག་ཚོགས་པའི་ཚོགས་ཆེན་ནང་བཅར་མཁན་གྱི་འཐུས་མི་ཁོ་རང་ཚོ་གིས་ད་མི་2000ལྷག་ཙམ་དེ་འོས་བསྡུ་བྱས་ནས་ཡར་སླེབས་བཞག་པའི་འཐུས་མི་ཡིན་ཟེར་གྱི་ཡོད་རེད་བ། ད་འཐུས་མི་ཁོ་རང་ཚོ་གིས་བདམས་གནང་པའི་ད་དམར་ཤོག་ཚོགས་པའི་གི་ཅིག་ཚོགས་ཆུང་ཟེར་ནས་འདི་མི་204བྱས་པ་དེ་འོས་བསྡུ་བྱས་ནས་སླེབས་པ་རེད་ཟེར་གྱི་ཡོད་རེད་བ། ད་204ནས་25བདམས་ཡ་དེ་204ནང་ལོགས་ནས་འོས་བསྡུ་བྱས་ནས་སླེབས་པ་རེད་ཟེར་གྱི་ཡོད་རེད། 25ནས་མཐའ་མ་མི་བདུན་བདམས་ཡ་དེ་ཁོ་ཚོས་འོས་བསྡུ་བྱས་ནས་ཡར་སླེབས་པ་ཡིན་གསུང་སྟངས་འདི་གསུང་གི་ཡོད་རེད། ད་འདི་བྱས་ཡོད་རེད་ཡོད་མ་རེད་ཟེར་ཡ་དེ། མངོན་གསལ་ཕྱི་ལོགས་ལ་ཕྱི་གསལ་ནང་གསལ་མེད་དུས་ ང་ཚོ་ཡོད་པ་རང་བཞིན་གྱི་ཅིག་ངོས་འཛིན་བྱས་མ་གཏོགས་ལྷག་བསྡད་ཡོད་མ་རེད་བསམ་གྱི་འདུག། ཨ་ལས། འཛམ་བུ་གླིང་གི་ད་ལྟ་མཐོང་ཡོད་མ་རེད། ཁོང་ཚོ་འོས་ཤོག་བྱེད་སྟངས་འདི་དཔེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དམངས་གཙོ་འདི་གི་ཅིག་འོས་བླུག་སྟངས་གི་མི་གི་དང་ཡིན་མིན་ཟེར་གི་དེ་འདྲའི་གི་ཅིག་ཡོད་རེད་བ། ཤོག་གུ་ཅིག་ཡོད་རེད་བ། དེ་འདྲའི་ཁོ་རང་ཚོ་གི་འོས་བླུག་འགྲོ་ལུགས་འགྲོ་སྟངས་འདི་ག་འདྲ་ཡིན་པའི་འཛམ་བུ་གླིང་གི་ཅིག་དངོས་སུ་མཐོང་ཡོད་མ་རེད་རྩ་བ་ཉིད་ནས། ད་ལྟ་ཕྱི་བསྒྲགས་བྱས་ག་རེ་མཐོང་ཡོད་ཟེར་ན། མཐའ་མ་དེ་ལ་ཅིག་སྲིད་འཛིན་ཞི་ཅིན་ཕིང་གིས་ཅིག་མང་ཚོགས་ལ་མང་ཚོགས་ཟེར་ནས་ད་ཁོང་ཚོ་ཚོགས་ཆེན་གྱི་འཐུས་མི་ལ་ཕེབས་བྱས། དེ་རིང་ང་ཚོའི་གི་ཅིག་སྐབས་19པའི་གི་འཐུས་མི་འགྲོ་སྟངས་འདི་འདྲ་འདི་འདྲ་བྱུང་སོང་། འདི་འགྲིག་གི་འདུག་པས་ཟེར་བྱས་ཚང་མས་ལག་པ་བརྐྱངས་ཟེར། འགྲིག་གི་མི་འདུག་པས་ཟེར་མཁན་ལག་པ་བརྐྱངས་ཟེར་མཁན། བར་ཞུགས་བསྡད་མཁན་ལག་པ་བརྐྱངས་ཟེར་འདི་འདྲ་གསུངས་ཡ། ཚོགས་ཆེན་འདི་ནང་ལོགས་ལ་ཅིག་མངོན་གསལ་དོད་པོ་ཅན་འདི་འདྲ་སུ་གཅིག་གིས་ཅིག་འགལ་ཟླ་འགྲོ་བའི་གོ་སྐབས་ཡོང་གི་མ་རེད། ཁོར་ཡུག་ཁོ་རང་ཡོད་མ་རེད་བ། ལགས་སོ། ད་ནང་ལོགས་ལ་ཁོང་ཚོ་ག་འདྲས་བྱས་ཡོད་མེད་ང་ཚོ་སུ་གཅིག་ཞུ་ཐུབ་མ་རེད། ལགས་སོ། ད་ད་ལྟ་གནད་དོན་ཞིབ་པ་དེ་ཚོ་གིས་ད་ང་ཚོའི་གི་མི་སུ་དྲུག་བདུན་གླེང་རྒྱུ་གཙོ་བོ་ཆེ་ཤོས་མི་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་བདུན་དེ་ད་ཕི་དེ་ཞི་ཅིན་ཕིང་གི་ཤོག་ཐོག་གི་མི་མང་བ་ཅིག་སླེབས་ཡོད་པ། ཨ་ནི་དེ་ལ་བརྟེན་ནས་ཞི་ཅིན་ཕིང་གི་ཕལ་ཆེར་ད་དབང་ཆ་དེ་གོང་བུ་གཅིག་གྱུར་ཆགས་པའི་གི་དེ་འདྲའི་གི་ཚོར་སྣང་སྐྱེ་དགོས། ད་ཡང་འགའ་ཤས་ཅིག་གིས་དེ་ལབ་གི་འདུག། ད་དུང་ད་ལྟ་ཅིག་ཞི་ཅིན་ཕིང་གི་མའོ་ཙེ་ཏུང་ནང་བཞིན་ཅིག་གི་དེ་འདྲའི་གི་དབང་ཆ་དེ་དེ་ག་རང་སླེབས་ཨེ་ཡོད་ན། ཕལ་ཆེར་སླེབས་ཡོད་རྒྱུ་དེ་དེ་ག་ཙམ་རང་སླེབས་ཡོད་རྒྱུ་མ་རེད། སླེབས་མེད་ཙང་སླེབས་མེད་ཡ་རྒྱུ་རྐྱེན་གཙོ་བོ་གཅིག་དེ་ཞི་ཅིན་ཕིང་ལ་ད་ལྟའི་སྐབས་སུ་ཏང་གི་ཀྲུའུ་ཞི་ཟེར་དེ་དེ་མིང་དེ་ཡོད་མ་རེད། རྒྱལ་ཁབ་ཀྱི་ཀྲུའུ་ཞི་ཟེར་དེ་མིང་ཡོད་རེད། ཏང་གི་ཀྲུའུ་ཞི་ཟེར་གི་མིང་དེ་ཡོད་མ་རེད། ཀྲུའུ་ཞི་ཟེར་ན་ད་གཙོ་འཛིན་ཟེར་གི་འདུག་བོད་སྐད་ཐོག་ནས། དེ་ཤེས་ཡོད་དུས་མའོ་ཀྲུའུ་ཞི་ལ་ད་ད་ལྟ་ཏང་གི་གཙོ་འཛིན་ཟེར་ཡ་གི་དེ་ད་དུང་སླེབས་ཡོད་མ་རེད་ཟེར་དགོས་འདུག། གཉིས་དེ་ད་ལྟ་ཞི་ཅིན་ཕིང་གི་རྗེས་ཤུལ་གྱི་ཁོང་གི་མངོན་གསལ་དོད་པོ་བཟོ་མ་ཐུབ་པ་དེ་གཉིས་ལ་ད་ད་ལྟ་ཅིག་ཁོ་མ་གཏོགས་གཞན་པ་ད་ཁོང་ལ་ཕལ་ཆེར་ད་རྒྱལ་ཁ་ཟེར་ན་རེད། ཁོ་རང་གི་ག་རེ་བསམ་ས་ཚང་མ་འགྲུབ་ཡོད་པའི་གི་དེ་འདྲ་ཅིག་འདུག། དེ་ཐོག་ལ་སྟག་ལྷ་རྒྱལ་གཟིགས་ཚུལ་ག་འདྲ་འདུག། རེད་ཡ། ད་དབང་ཆ་གི་ཆེ་ཆུང་དེ་བཤད་ཀྱི་ཡོད་རེད་བ། དབང་ཆ་ཆེ་ཆུང་དེ་བཤད་ཡོང་དེ་ནི་ད་རེས་ཁོང་ཚོ་གི་ཏང་གི་སྒྲིག་ཡིག་ནང་ལ་ཞི་ཅིན་ཕིང་གི་དགོངས་པ་ཟེར་ཅིག་འདུག་ཨ། རྩ་བའི་ཆ་ནས་རྒྱ་ནག་དམར་པོ་ད་དམར་ཤོག་ཚོགས་པ་ཁོང་ཚོ་གི་ཏང་གི་འགྲོ་ལུགས་ཡིན་ན། དང་པོ་དེ་རིང་ལུགས་ཟེར་དེ་རེད། གཉིས་པ་དེ་དགོངས་པ་རེད། གསུམ་པ་དེ་ད་ཕལ་ཆེར་ཏེང་ཞའོ་ཕིང་གི་གཞུང་ལུགས་ཟེར་དེ་འདྲ་བོ་ཆགས་ཡོད་རེད། ཡིན་ན་ཞི་ཅིན་ཕིང་གི་ཁོ་རང་གི་ཞི་ཅིན་ཕིང་དགོངས་པ་ཟེར་ཡིག་འབྲུ་ལྔ་བོ་དེ་ཏང་གི་སྒྲིག་ཡིག་ནང་བཅུག་ཐུབ་མི་འདུག་ཨ། དེའི་བར་ལོགས་ལ་ཨ་ནི་དུས་རབས་གསར་བའི་རྒྱ་ནག་ཁྱད་ཆོས་ཅན་གྱི་སྤྱི་ཚོགས་རིང་ལུགས་ཟེར་ཨ་ནི་ཚིག་དེ་འདྲ་བཅུག་འདུག་ཨ། ད་དེ་ཚད་བཀག་ཅན་གྱི་ཚིག་ཅིག་རེད་འདུག་ཨ། རེད་རེད་རེད། ད་དེ་སྒང་ནས་ང་ཚོས་ཕར་བལྟས་སོང་ན་ཞི་ཅིན་ཕིང་གི་ཕལ་ཆེར་མའོ་ཙེ་ཏུང་ལ་དབང་ཆ་དེ་འདྲ་བོ་ཞིབ་ཆ་གི་དེ་འདྲའི་སྤོབས་པ་ཅིག་སླེབས་མེད་པ་འདྲ་བོ་ཡིན་ས་རེད། ག་རེ་ཟེར་ན་རྒྱ་ནག་གི་གུང་ཁྲན་ཏང་གི་སྒྲིག་ཡིག་ནང་ན་མའོ་ཙེ་ཏུང་དགོངས་པ་ཟེར་ཡ་ཡིག་འབྲུ་དེ་ལྔ་ཡོད་རེད། ད་གལ་ཏེ་ཞི་ཅིན་ཕིང་གི་ཞི་ཅིན་ཕིང་དགོངས་པ་ཟེར་ཡིག་འབྲུ་དེ་ལྔ་བཅུག་བཞག་ན་མའོ་ཙེ་ཏུང་དང་ད་མཉམ་མཉམ་འགྲོ་ཆགས་རེད་བ། དེ་འདྲ་ཆགས་ཡིན་ན། རྒྱ་ནག་མི་མང་གི་ཁོང་ཚོའི་སེམས་ནང་ན་མའོ་ཙེ་ཏུང་ཟེར་ཡ་དེ་བླ་ན་མེད་པ་ཅིག་རེད། དེ་གི་གོ་ས་དེ་ལ་ད་ལྟ་སྒུག་ཐུབ་ཀྱི་མི་འདུག། དེ་ཡིན་ཙང་ཞི་ཅིན་ཕིང་གི་དེ་ལ་ཅིག་འགྲན་མ་ཕོད་པ་ཅིག་ཡིན་སྲིད་ཀྱི་རེད། གཉིས་པ་དེ་ཞི་ཅིན་ཕིང་གི་ད་ང་ཚོས་ཤེས་བཞིན་པ་རེད། ཞི་ཅིན་ཕིང་དེ་རྒྱལ་སྲིད་ཚོགས་པ་ཡིན་སྲིད་ཀྱི་ཡོད་རེད། དེའི་གཞན་ན་ནི་ཅང་ཙེ་མིན་གྱི་གཙོ་ཡིན་པའི་ཧྲང་ཧའེ་ཚོགས་པ་དེ་ཡོད་རེད། ཧུའུ་ཅིན་ཐའོ་གི་གཙོ་ཡིན་པའི་ཨ་ནི་ཐོན་ཀྲུང་དབྱང་ཟེར་ཡ་དེ་ད་ཐོན་ཕའེ་ཟེར་ཡ་དེ་ཡོད་རེད། དེ་གསུམ་ཆ་གི་ད་དབང་ཤུགས་ཆེ་ཤོས་གི་ད་ཕ་རི་ཟེར་ན་མ་འདྲ་ཚོགས་པ་གསུམ་རེད་བ། ཁོང་ཚོའི་བར་ལ་ནི་འཐེན་འཁྱེར་གྱི་གོ་བསྡུར་གྱི་རྩོད་བསྡུར་གྱི་མཐའ་མ་སྔ་མ་ལ་ཡིག་རིགས་གང་བཅུག་དགོས་འདུག་གང་བཅུག་དགོས་མི་འདུག་ཟེར་ཏེ་ཐག་བཅད་ཡིན་ཙང་གཅིག་བྱས་ན་ཁོང་ཚོས་དེ་འདྲའི་གི་ཨ་ནི་མཇུག་འབྲས་ཟེར་ད་ཞི་ཅིན་ཕིང་དགོངས་པ་ཟེར་ཡིག་འབྲུ་དེ་བཅུག་མ་ཐུབ་པ་བྱས་ནས་ཁོང་ཚོ་གི་ལ་མ་བརྟེན་རང་བརྟེན་ཆགས་ནས་དེའི་བར་ལོགས་ལ་ཚད་བཀག་ཅན་གྱི་ཚིག་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ཅན་གྱི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཚུལ་དེ་བཅུག་ཡ་ཡིན་གྱི་རེད། རྒྱ་ནག་གི་ཁྱད་ཆོས་ཅན་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཏེང་ཞའོ་ཕིང་གི་གཞུང་ལུགས་རེད། དངོས་གནས་བཤད་ན་ཏེང་ཞའོ་ཕིང་གི་གཞུང་ལུགས་ཟེར་ནས་ཚིག་བསྡུས་པ་ཅིག་རེད་བ། ཚིག་དེ་དེ་མཐར་བཅད་ལས་དེ་རང་བོ་བཤད་ན། ཨ་ནི་རྒྱ་ནག་གི་ཁྱད་ཆོས་ཅན་གྱི་སྤྱི་ཚོགས་རིང་ལུགས་ཀྱི་གཞུང་ལུགས་ཀྱི་ཨ་ནི་འཛུགས་སྐྲུན་དེ་ཟེར་གྱི་ཡོད་རེད། སྤྱི་ཚོགས་ཏེང་ཞའོ་ཕིང་གི་གཞུང་ལུགས་ཟེར་ཡ་རེད་བ། དེ་ཡིན་ཙང་ད་དེའི་སྒང་ལ་དུས་རབས་གསར་པ་ཅིག་སྦྱར་ཡ་མ་གཏོགས་དངོས་གནས་བཤད་ན་ད་རེས་ཀྱི་འདིའི་ནང་ན། ད་བཤད་ཡ་དེ་ཆུ་ཚོད་3དང་ཕྱེད་ཀ་རིང་ལ་ཨ་ནི་དེ་སྙན་སྒྲོན་དེ་ཞུས་རེད། ད་ལས་བསྡོམས་སྙན་སྒྲོན་དེ་ཞུས་རེད། དེའི་ནང་ལ་ཞི་ཅིན་ཕིང་གི་གཞུང་ལུགས་དེ་གང་རེད་ཟེར་དེ་ནི་མཛུབ་གུ་བཙུགས་ས་ཅིག་དངོས་གནས་བཤད་ན་ཡོད་མ་རེད། ངས་གོ་ཡ་བྱས་པས་ན་ཞི་ཅིན་ཕིང་དགོངས་པ་ཟེར་ཡ་དེ་ཚུད་ཡོད་རེད་ཟེར་ཡ་ཞིག་གི་སྒྲིག་ཡིག་ནང་མཐའ་མའི་མཐའ་སྡོམ་ལ་ཁོང་ཚོས་གྲོས་ཆོད་བཞག་སོང་བ་ཅིག་སྒྲིག་ཡིག་ལ་བསྐྱར་བཅོས་བྱས་ཡ་དེའི་ནང་ལ་ཞི་ཅིན་ཕིང་དགོངས་པ་རེད་བ། དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཚུད་ཡོད་རེད། དེ་ཡོད་རེད། དེ་ཡོད་རེད། ད་ཡིན་དུས་ཞི་ཅིན་ཕིང་དགོངས་པ་ཟེར་ཚུད་ཡོད་ཟེར། ད་ཡིན་དུས་འདི་མའོ་དང་ཁོང་ཚོས་བསྡུར་གྱི་འདུག་ཟེར་ཡ་དེ་གནས་ཚུལ་འདི་ནས་སླེབས་དང་། ཁོང་ཚུད་པ་མ་ཚུད་ཁོ་རང་གི་མིང་དུ་ཚུད་མིང་དུ་ཡོད་ཚུད་པ་བྱས་ཙང་མའོ་གི་དགོངས་པ་ཟེར་ཡོད་རེད་བ། ཏེང་ཞའོ་གི་རིགས་པའི་གཞུང་ལུགས་མ་གཞི་དགོངས་པ་དེ་ཡོད་མ་རེད། ད་ཁོང་ཚོས་འགྲེལ་བརྗོད་འདི་བྱེད་སྟངས་བྱས་པ་ན་རིགས་པའི་གཞུང་ལུགས་ཟེར་ཡ་དེ་དམའ་བྱས། དགོངས་པ་ཟེར་ཡ་དེ་མཐོ་བ་ཡིན་པ་བཤད་ཀྱི་འདུག། ལགས་སོ། ད་ང་ཚོས་ཀྱི་ད་ཅིག་གླེང་གཞི་གཙོ་བོ་དེ་རྒྱ་ནག་ཁོ་རང་ཚོ་གི་དམར་ཤོག་ཚོགས་པ་རེད། སུ་དཔོན་པོ་སླེབས་མ་དེ་སུ་གང་བྱས་མ་བྱས། ང་ཚོ་ལ་སྤྱི་བཏང་ཞེ་དྲག་འབྲེལ་བ་ཡོད་རྒྱུ་མ་རེད། ད་ང་ཚོས་ཀྱི་འབྲེལ་བ་འདྲ་པོ་ཚད་གཙོ་བོ་འདི་བོད་ནང་གི་འགྱུར་བ་ག་རེ་འགྲོ་གི་རེད། བོད་དོན་ཐོག་ལ་གནད་འགག་ག་རེ་རེད་ཟེར་དེ་དྲི་བ་གཙོ་བོ་ཅིག་རེད་འདུག་ཤོད། ང་ཚོའི་གླེང་གཞི་གཙོ་བོ་དེ་འདི་རེད་བསམ་གྱི་འདུག་དེ་བཤད་དུས་ད་ད་ལི་ཏེང་ཞའོ་ཕིང་གི་ཆུ་ཚོད་3་ལྷག་ཙམ་གྱི་གཏམ་བཤད། ཞི་ཅིན་ཕིང་གི་ཆུ་ཚོད་3་ལྷག་ཙམ་གྱི་གཏམ་བཤད་དེ་ནང་ནས་བོད་ཟེར་ཡ་རྩ་བ་ནས་གླེང་ཡོད་མ་རེད་ཟེར་གྱི་ཡོད་རེད། ཨ་ནི་ད་ལྟ་ཟུར་ལ་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ནང་ཆོས་སྐོར་ལ་དེ་འདྲའི་གི་གླེང་མོལ་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་དེ་སྐོར་ལ་བུ་ཆུང་ལགས་ཀྱིས་ད་ལྟ་ཅིག་ཡང་ཅིག་ཟིན་བྲིས་དེ་འདྲ་བརྐྱངས་གནང་འདུག་དེ་བཤད་ཡོང་དུས་ཁྱེད་རྣམ་པ་གཉིས་ཀྱིས་ད་བོད་དོན་གྱི་ད་ལྟ་ནས་བཟུང་ཅིག་ཁ་ཕྱོགས་དེ་ག་འདྲ་འདྲ་བོ་ཅིག་སླེབས་ཡོད་རེད། ང་ཚོས་ཀྱི་ད་ག་རེ་བྱས་ནས་ཅིག་བློ་སྟོབས་སྐྱེ་ཡ་ཡིན་ན་རེད། ཤེས་དགོས་ཡ་ཅིག་ག་རེ་འདྲ་བོ་ཆགས་ཡོད་རེད། སྔོན་མ་ང་ཚོས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གནད་ཡོད་མི་སྣ་དེ་འདྲས་ཀྱིས་ཏང་གི་ཚོགས་ཆེན་དེ་སྒུག་དགོས་རེད། རྒྱ་བོད་གྲོས་མོལ་དང་མ་འོངས་པ་ག་རེ་ཡོང་གི་ཡོད་རེད་ཟེར་དུས་ཏང་གི་ཚོགས་ཆེན་དེ་སྒུག་ནས་དེ་ནས་ཅིག་ཧ་གོ་དགོས་རེད་ཟེར་གི་འདུག་ད་ང་ཚོས་ག་རེ་ཧ་གོ་ཡ་རེད་འདུག་བུ་ཆུང་ལགས། ལགས། ད་ལྟ་འདི་མ་ཤོད་གོང་དང་པོ་རྩེད་མོ་དང་མཉམ་དུ་ད་ཅི་ང་གཉིས་ཅིག་ཞོར་བཀའ་མོལ་གནང་དུས། ད་རིང་གི་ཡ་མི་མཐོ་ཤོས་བདུན་ནང་ལོགས་ནས་གཅིག་དེ་ཨ་མདོ་བ་ཅིག་རེད་ཤག་ཆིང་ཧའེ་ནས་རྒྱ་དེ་རེད་དོ། ད་ཁོ་རང་ཡ་རྒྱ་རིགས་ཅིག་མཚོ་སྔོན་སྐྱེས་པ་ཅིག་ད་འདས་པའི་ལོ་ད་དམར་ཤོག་ཚོགས་པའི་ལོ་རྒྱུས་ནང་གཟིགས་གནང་བ་ནི་མཐོ་ཤོས་ཅིག་གོ་གནས་སླེབས་པའི་ཅིག་ཐད་ཀར་ད་བོད་ས་ཁུལ་ལ་སྐྱེས་པའི་མི་སྣ་ཅིག་ད་དང་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ཕལ་ཆེར། ད་ཡིན་ན་བོད་རིགས་མ་རེད་དེ། ད་འདི་སླེབས་པ་ཙམ་གྱིས་ཡག་ག་ཡིན་སྡུག་ག་ཡིན་ད་ལྟ་ཞུ་ཐུབ་ཀྱི་མ་རེད། དཔེར་ན་ད་ལྟ་བཀའ་མོལ་ཞུ་བའི་ཀྲང་དབྱི་ཅུང་ཟེར་ཡ་དེ་ད་འཐབ་ཕྱོགས་གཅིག་གྱུར་ཁོ་རང་གིས་བོད་ས་ཁུལ་ལོ་དེ་བྱེ་བྲག་ཅིག་ཕྱག་ལས་གནང་མྱོང་མཁན་ཆགས་བསྡད་པ་དེ་ཡིན་ན་མཚམས་མཚམས་ཁོ་ཚོས་ཀྱི་བོད་ནང་ལོགས་བསྡད་རྗེས་བོད་མིའི་གཤིས་ཀ་དེ་ཚོ་ཅིག་ཡག་ག་ཧ་མ་གོ་བྱས། སྐྱོན་བརྗོད་བྱེད་ཡ་དེ་ཆ་ཚང་ཧ་གོ་བྱས། ངན་པའི་ལེགས་ཕྱོགས་ངན་པའི་ཕྱོགས་དེ་ཅིག་ཆབ་སྲིད་སྟེང་ད་འདི་ཡིན་པ་ཡིན་ན་ད་ལྟ་ཀྲའོ་ལི་ཅི་ཟེར་ཁོ་རང་གིས་བོད་པ་ལ་ཅིག་ཕན་ཐོགས་པ་ཅིག་གནང་གི་རེད་བསམ་ཡ་དེ་ད་ལྟ་གལ་སྲུང་ཡ་ཡོད་མ་རེད། ཁྱོན་ཡོངས་ནས་ད་ལྟའི་མི་བདུན་དེ་ནས་སླེབས་པའི་རྐྱེན་གྱིས་བོད་ཐོག་ལ་ད་ཁ་ཕྱོགས་འདི་འདྲ་བྱེད་ཀྱི་རེད་ཟེར་ཡ་ད་ལྟ་ཕལ་ཆེར་ཞུ་ཡ་ཁག་པོ་ཆགས་བསྡད་མ་རེད། གང་ཡིན་ཟེར་ན་ད་ལྟའི་ནང་ལ་ཁོ་རང་ཚོ་གི་ཕྱོགས་གཅིག་ནས་དཔེར་ན་བདུན་གྱི་གཞུང་གི་གོ་གནས་འདི་བགོ་བཤའ་རྒྱབ་རྒྱུ་རེད་བ། གཞུང་གོ་གནས་འདི་ལ་ག་རེ་བྱེད་དགོས་ཟེར་ན་དཔེར་ན་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ འབྱུང་འགྱུར་ཕྱི་ཟླ་3་པ་ནང་ལོགས་ ལ་སུས་བྱེད་ཀྱི་རེད་པས། ད་ང་ཚོ་བོད་པ་དང་འབྲེལ་བ་ཡོད་པའི་གནད་འགག་ཆེ་ཤོས་ཆབ་སྲིད་གྲོས་ཚོགས་དེ་ཆགས་བསྡད་ཀྱི་རེད། འདིའི་འོག་ལ་འཐབ་ཕྱོགས་གཅིག་གྱུར་དེ་གོ་གནས་ཆགས་བསྡད་པ་རེད། དཔེར་ན་བཤད་ཡ་བྱས་པ་ན་འཐབ་ཕྱོགས་གཅིག་གྱུར་གཙོ་འཛིན་ཨ་ཅག་ལགས་དེ་འགྱུར་བ་ཐེབས་དགོས་པ་རེད། ཚབ་གཞན་པ་ཅིག་སླེབས་ཀྱི་རེད་ཟེར་གྱི་འདུག་ད་འདི་ཡིན་ན་འདི་སུས་བྱེད་ཀྱི་ཡོད་མེད་འདི་ནས་ཧ་གོ་དགོས་རེད། ད་འདི་གནད་འགག་ཅིག་འདུག་ད་ཡིན་ན་ཡང་འགའ་ཤས་ཅིག་གིས་སྔོན་མ་ང་ཚོས་ག་རེ་བཤད་དེ་སོ་ཞི་ཅིན་ཕིང་གིས་ལོ་5་འདི་ཁོ་རང་གི་དབང་ཆ་གཅིག་སྡུད་ཀྱི་ཐོག་ལ་དུས་ཚོད་བཏང་གི་རེད་ཟེར་ནས་འདི་ད་ཕལ་ཆེར་རེ་འདུན་འགྲུབ་པ་རེད། ད་དབང་ཆ་གཅིག་སྡུད་ཀྱི་ཐོག་ནས་ད་ཁོ་རང་གི་འདི་འགྲུབ་ཚར་བའི་རྗེས་ལ་ཁོང་གི་སྲིད་ཇུས་སེམས་པ་ནང་ཡོད་པའི་གི་ལག་བསྟར་ག་རེ་བྱས་པ་ཡིན་ན་ཁོ་ཡིས་ཕལ་ཆེར་བྱེད་ཀྱི་རེད་ཟེར་གི་དེ་འདྲ་ཅིག་ལབ་ཡོང་དུས་འགའ་ཤས་ཅིག་ཟེར་ན་ཁོ་རང་ལ་དབང་ཆ་ཆ་ཚང་ཡོད་དུས་ད་ཆབ་སྲིད་ཀྱི་འདུན་པ་ཡོད་ན་བོད་ཐོག་ལ་ཡང་ཅིག་བྱས་པ་ཡིན་ན་ཁོ་བྱེད་ཀྱི་ནུས་པ་དང་ཨ་ནི་ཚང་མ་ཡོད་རེད་ཟེར་གི་དེ་འདྲའི་གི་ཡང་གཏམ་ཤུགས་བཟང་པོ་ཅིག་ཡོད་རེད། དེ་ཅིག་དེ་ལ་བདེན་པ་འཛིན་ཡ་གི་ཡོད་རེད་པས། ལགས་རེད། དེ་མ་ཤེས་ང་ནི་ངས་སྔོན་དེ་འགྲེལ་བཤད་དེ་བྱེད་དགོས། ང་ཚོས་དུས་རབས་གསར་པ་ཟེར་གི་འདུག་དུས་རབས་གསར་པ་ཟེར་ཡ་དེ་ད་བུ་ཆུང་ལགས་གསུངས་པ་དེ་རེད། ད་རེས་ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་དེ་ཏང་གི་སྒྲིག་གཞི་ནང་འགྲོ་ཡོད་རེད། ཡིན་ནའི་ཞི་ཅིན་ཕིང་གི་དགོངས་པ་པར་ལོག་ལ་ཞི་ཅིན་ཕིང་གི་དུས་རབས་གསར་པའི་རྒྱ་ནག་སྤྱི་ཚོགས་རྒྱ་ནག་ཆབ་སྲིད་ཅན་གྱི་སྤྱི་ཚོགས་རིང་ལུགས་ཀྱི་དགོངས་པ་ཟེར་དེ་བརྒྱབ་རེད། དེ་ཟེར་གི་ཡོད་རེད་བ། དེ་ནི་དུས་རབས་གསར་པ་དེ་ངས་འདི་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཞི་ཅིན་ཕིང་གིས་ཁོ་དམིགས་བསལ་བ་ཡིན་ཟེར་གི་དུས་རབས་གསར་པ་དེ་ག་རེ་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་ན། མའོ་ཙེ་ཏུང་གི་དུས་རབས་གསར་པ་དེ་ད་ཀྲུང་གོ་གསར་པ་ཟེར་ཡ་དེ་རེད་བ། དུས་རབས་གསར་པ་དེ་ཀྲུང་གོ་ཡར་ལངས་པའི་དུས་རབས་གསར་པ་དེ་རེད་ཟེར་གི་ཡོད་རེད། ཏེང་ཞའོ་ཕིང་གི་དུས་རབས་གསར་པ་དེ་ཀྲུང་གོ་མི་དམངས་ཕྱུག་པོ་ཆགས་ཡག་གི་དུས་རབས་གསར་པ་དེ་རེད་ངོས་འཛིན་ཡོད་རེད། ད་ཞི་ཅིན་ཕིང་གི་དུས་རབས་གསར་པ་དེ་ག་རེ་ངོས་འཛིན་བྱེད་ཀྱི་འདུག་ན། རྒྱ་ནག་རྒྱལ་ཁབ་དེ་སྟོབས་ཆེན་རྒྱལ་ཁབ་ཀྱི་གྲས་སུ་ཚུད་པ་དང་ཡང་ན་གྲས་སུ་འགྲོ་བཞིན་པའི་དུས་རབས་གསར་པ། དེ་འདྲ་ཅིག་ག་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་ཡ་ཅིག་ངས་དེ་འདྲ་ཅིག་བསམ་གྱི་ཡོད། དུས་རབས་གསར་པ་ཟེར་ཚིག་དེ། ད་གཞན་ནས་ཁྱེད་རང་གི་དྲི་བ་དེ་ལ་ངས་ཕར་ཅིག་ལན་ཞུ་ཆོག་ཅིག་རྩ་བའི་ཆ་ནས་ཞི་ཅིན་ཕིང་ལ་དབང་ཆ་ཐོབ་ཡོད་རེད་པས་ན། ད་ད་རིང་ང་ཚོ་ཕར་བལྟས་ན་དབང་ཆ་ཐོབ་འདུག་ཨ། ཡིན་ན་ཞི་ཅིན་ཕིང་འདས་པའི་ལོ་5་ལ་ད་ག་རེ་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་ལ་སོགས་འདི་འདྲའི་མང་པོ་ཅིག་སྤེལ་ནས་ལོ་5་གཞུག་ནས་ད་གཟོད་ད་དབང་ཆ་ཅིག་རག་རེད་པ། རག་ཟིན་ན་ད་ལྟ་ད་མི་བདུན་ཡོད། ད་ཁོང་ཚོ་གི་མི་བདུན་གི་ངོས་ནས་བཤད་ན་ཁོང་ཚོ་འགྲོ་སྟངས་ནི་མི་བདུན་དེ་གང་ཟག་དབང་ཆ་འདྲ་མཉམ་འདྲ་བོ་རེད། ཁོང་ཚོ་གི་འགྲོ་སྟངས་དེ་དེ་རེད། ཁོང་ཚོ་གི་ཨ་ནི་ཏང་གི་ནང་ཁུལ་གི་མང་གཙོ་ཟེར་ཡ་འདྲ་བོ་དང་ཆབ་སྲིད་མང་གཙོ་ཟེར་ཡ་དེ་ཁོང་ཚོ་ཚུལ་དེ་ཚོ་ཡོད་རེད་བ། དེ་ཚོ་དེ་འདྲ་འདྲ་བོ་རེད། ཡིན་ན་ཞི་ཅིན་ཕིང་ལ་དབང་ཆ་རྡོག་རྡོག་དེ་རག་པ་གང་ཞིག་ལ་ང་ཚོའི་བོད་དོན་ལ་ཕན་བོད་དོན་སེལ་ཡ་ལ་ཕན་ཐོགས་ཀྱི་རེད་པས་ཟེར་ན། དེ་བཤད་སྟངས་མ་འདྲ་གཉིས་འདུག་མཐའ་གཅིག་ཏུ་ཕན་ཐོགས་པའི་ངེས་ཡོད་མ་རེད། ཡིན་ན་ཞི་ཅིན་ཕིང་གིས་ཏན་ཏན་བོད་ཀྱི་གནད་དོན་འདི་ལ་ལས་ཀ་ཅིག་ལས་ཡག་གི་འདུན་པ་ཡོད་ན། བོད་དོན་ད་སེལ་ཡ་སེལ་ཡ་དེ་ལབ་ཁག་པོ་རེད། ཡིན་ནའི་བོད་ནང་གི་གནས་སྟངས་ཡར་གཏོང་བ། ཕྱི་ལོགས་ཀྱི་བོད་པ་དེ་ཚོ་བོད་ནང་ལ་འགྲོ་ཡ་དང་། བོད་ནང་གི་བོད་དེ་ཚོ་ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཆོས་ཞུ་ཡ་དེ་ཚོ་ཡོང་བ་དེ་ཚོ་ལ་སྔོན་མ་ནང་བཞིན་མ་བྱས་ཏེ་གུ་ཡངས་པོ་བཟོ་བ། ད་བོད་ནང་གི་ང་ཚོ་སྐད་ཡིག་ཟེར་ན་རེད་འདྲ། ང་ཚོ་སློབ་གསོ་ཟེར་ན་རེད་འདྲ། ཆོས་ལུགས་དད་མོས་རང་དབང་ཟེར་ན་འདྲ། དེ་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་པར་ཤར་ཆོག་པ་དེ་ཚོའི་སྒང་ལ་ཁོ་ཏན་ཏན་ལས་ཡ་ཡོད་རེད། ཡིན་ནའི་དེ་ཞི་ཅིན་ཕིང་གི་དབང་ཆ་རེད། དབང་ཆ་ཡོད་པ་ལ་ཕན་གི་ཡོད་རེད། ཡིན་ནའི་དེ་ལུས་གི་རེད་ལུས་གི་མ་རེད་ཟེར་ཡ་དེ་ད་ལྟ་ང་ཚོས་བཤད་ཤེས་ཀྱི་རེད་མི་འདུག་རིམ་པ་བཞིན་དུ་ད་བུ་ཆུང་ལགས་གསུངས་པ་ནང་བཞིན་གི་ལྟ་ཡ་དེ་རེད། ལགས་སོ། དེ་ཐོག་ལ་བུ་ཆུང་ལགས་གསུངས། ཁོང་གི་དགོངས་པ་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། ད་ལྟ་ད་བརྒྱུད་རིམ་གཉིས་པ་འདི་ནང་ལ་ཅིག་ཕྱག་ལས་གནང་འདོད་ཡོད་པ་ན་གནང་ཐུབ་ཡག་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ཅིག་གནང་སྟངས་འདི་ནས་ད་ཡོང་རྒྱུའི་ང་ཚོའི་དུས་ཚོད་ནས་ཧ་གོ་གི་རེད། ད་ཁོ་རང་གི་ཅིག་མི་སྣ་བསྐོས་སྟངས་དང་འདིའི་རྒྱབ་པའི་ཅིག་རྣམ་འགྱུར་སྟོན་སྟངས་སོགས་རོ་འདི་ཆགས་རེད། ད་ལྟ་གཙོ་བོ་འདི་ཞི་ཅིན་ཕིང་གི་རྒྱབ་ལྗོངས་འདི་ལ་ང་ཚོ་གཟིགས་གནང་བ་ཡིན་ན། ད་དཔེར་ན་རེ་བ་ཡོང་ས་སོགས་རོ་འདི་ཟེར་ན། ཁོ་རང་ད་རྒྱབ་ལྗོངས་འདི་ནས་ང་ཚོ་མང་ཆེ་འདི་འགྲེལ་བརྗོད་བྱེད་དགོས་རེད། ཁོ་རང་རང་གི་ད་ལྟ་དངོས་སུ་བོད་ཐོག་ལ་འདི་བཤད་པ་རེད་ཟེར་ཡ་དེ་གསུང་ཡ་མེད་དུས། རེད་རེད། པཱ་ལགས་ཀྱི་ཅིག་གནས་སྟངས་ཆ་ནས་གཅིག་བྱས། དེ་ནས་ཁོ་རང་ཅིག་ད་ལྟའི་འདས་པའི་ལོ་ལྔའི་ནང་ལ་ཅིག་བཀའ་མོལ་གསུངས་དང་། ལྷག་པར་དུ་ནང་ཆོས་ཐོག་ལ་ཅིག་བཀའ་མོལ་གསུང་སྟངས་དེ་དེ་སྔའི་འགོ་ཁྲིད་ཚོ་གསུང་སྟངས་དང་མ་འདྲ་བ་ཅིག་དང་། ནང་ཆོས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ལ་ཡང་ཅིག་ལས་འགན་ཅིག་ཡོད་པའི་ཚོར་བ་དེ་ཅིག་བཏོན་ཡོང་དུས། ཤུགས་མ་གཏུགས་ཀྱིས་འདི་གོ་རྒྱུ་དེ་ག་རེ་བཏང་གི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན། ནང་ཆོས་ལ་དགྲར་ངོས་འཛིན་མ་བྱས་པ་སོང་། ད་ག་ནང་བཞིན་དཔེར་ན་ད་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་ཅིག་གནད་འགག་ཡིན་པའི་ཆོས་ལུགས་ཅིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་ཡིན་པས་ན་ད་ལྟ་ཁོ་རང་གིས་གསུངས་ཡོད་མ་རེད། གཤམ་འོག་ལས་བྱེད་འདི་ཚོས་ཀྱི་འགྲེལ་བརྗོད་བྱས་ཏེ་ནང་བསྟན་ཆོས་ལུགས་དེ་ད་གནད་འགག་ཡོད་པ་ཧ་གོ། ཡིན་པས་ན་འདི་ད་ཡོད་ཀྱི་འདི་རུ་འགྲོ་མ་བཅུག་པ་བྱས། རྒྱ་ནག་གི་ཁོ་རང་ཚོའི་འགྲོ་ལུགས་གཞི་བཟུང་ཐོག་ནས་ཅིག་ནང་ཆོས་བྱེད་དགོས་ཀྱི་ཡོད་པའི་སྟངས་འཛིན་བྱེད་ཡག་གི་ནང་ཆོས་ཡིན་པ་བཟོ་འདྲ་ཅིག་ངོས་འཛིན་བྱེད་དུས། ད་འདི་གིས་ད་མ་འོངས་པར་ཁ་ཕྱོགས་ག་པར་འགྲོ་གི་ཡོད་པའི་ད་ལྟ། ད་ཅིག་འདི་ཤེས་དགོས་འདུག་བོད་ཀྱི་གནད་དོན་དེ་ག་འདྲ་ཡིན་མིན། དཔེར་ན་ཅིག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་བསམ་འཆར་ཡིག་ཆ་དེ་ཡར་ཕུལ་ཡོད་རེད་དེ། ཡི་གེ་གོང་རིམ་གྱི་མཐོ་རིམ་དཔོན་རིགས། དཔེར་ན་ད་ལྟ་ཅིག་ཆབ་སྲིད་ཅུས་ཀྱི་རྒྱུན་ལས་འཐུས་མི་བདུན་དང་སྲིད་འཛིན་ཞི་ཅིན་ཕིང་དེ་ཚོ་གིས་ཡར་ཧ་གོ་གི་ཡོད་ན། བོད་པའི་གི་མངོན་འདོད་དང་བོད་པའི་གི་དངོས་གནས་དེ་ཚོ་ཡི་གེ་གིས་ཧ་གོ་གི་ཡོད་ན། བཀག་དེ་ནི་དེ་གང་ནས་རེད་པས། དམའ་རིམ་གྱི་ལས་བྱེད་དེ་ཚོ་རེད་ཟེར་གི་དེ་དྲི་བ་ཅིག་ཡོང་གི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་དེ་ལ་ཡང་ཅིག་རྒྱུ་མཚན་ལྡན་པ་འདྲ་བོ་གང་ཡིན་ན། ཡི་གེ་ཧ་མ་གོ་དེ་འདྲ་ལས་སྲིད་ཀྱི་རེད་པས། ད་འོག་ལ་དེ་ནས། ད་ཡོད་སྲིད་ཀྱི་རེད་བསམ་གི་འདུག་ག་ཟེར། རྒྱ་ནག་གི་སྒྲིག་འཛུགས་དེ་རྒྱ་ཆེན་པོ་ཞེ་དྲག་རེད་བ། ཅིག་གཤམ་འོག་ནས་ཡར། དཔེར་ན་སྔོན་མ་བཤད་སྲོལ་ཅིག་ལ་གཤམ་འོག་ནས་གནས་ཚུལ་ཡར་ཕུལ་བ་དེ་ག་ལེ་ག་ལེ་ག་ལེ་ཡར་ཡ་གི་སྒང་སླེབས་དུས་མ་ནས་ནག་པོ་དེ་ཡར་སྒང་སླེབས་དུས་དཀར་པོ་ཆགས་བསྡད་པ་ནང་བཞིན་བཟོ་ཡ་དེ་འདྲ་ཡོང་གི་རེད། གང་ལྟར་ད་ལྟའི་ཆ་ལ་རྒྱ་ནག་ནང་ལོགས་ལ་ད་གཞུང་བརྗེ་པོ་བརྒྱབ་ཡོད་མེད་ལ་མ་ལྟོས་པ་བོད་གནད་དོན་ཐོག་ལ་བསམ་ཚུལ་གཉིས་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་བ། གཅིག་དེ་བོད་གནད་དོན་དེ་དཀའ་རྙོག་ཡིན་པ་ངོས་ལེན་བྱས་བྱས་དཀའ་རྙོག་སེལ་ཐུབ་ཡ་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐབས་ལམ་ཞིག་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་མཁན་ཁོང་ཚོ་གཅིག་ཡོད་པ་དང་། གཅིག་ནས་གཅིག་དཀའ་རྙོག་ཡིན་པ་ངོས་འཛིན་བྱས་པ་གང་ཞིག་དཀའ་རྙོག་ཐབས་ལམ་དེ་རྒྱལ་བ་རིན་པོ་ཆེ་མ་རེད། དཀའ་རྙོག་དེ་ཐོལ་པ་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དང་། གལ་ཏེ་དཀའ་རྙོག་དེ་སེལ་བ་ཡིན་ན་ཁོ་རང་ཚོ་རྐུབ་བཀྱག་དང་ཁོ་རང་ཚོ་ཐོབ་ཐང་ཤོར་ཡ། འདིའི་ནང་ལ་དཔེར་ན་བོད་རིགས་ལས་བྱེད་དེ་འདྲ་ཡོད་རེད། ད་ཡོད་དཔེར་ན་འཐབ་ཕྱོགས་གཅིག་གྱུར་ལས་བྱེད་དེ་ཚོ་བསམ་བློ་འདི་འཁྱེར་བསྡད་མཁན་འདི་རེད། ད་ཁོ་ཚོ་གྲས་ཁག་གིས་ད་ལྟའི་ཆ་ལ་བོད་ཀྱི་ལས་དོན་དེ་ཁོ་ཚོའི་བདག་དབང་བཟོ་འདྲ་ཆགས་བསྡད་དུས་ཁོ་ཚོས་གནས་ཚུལ་དེ་ཁ་ཕྱོགས་ག་པར་བསྒྱུར་མ་བསྒྱུར་ཁོ་རང་ཚོར་རག་ལས་བསྡད། དཔེར་ན་དམར་ཤོག་ཚོགས་པའི་ཚོགས་ཆེན་མ་ཚོགས་གོང་ལ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཕྱི་མི་ཡོང་བཅུག་གི་མེད་ཟེར་ཡ་དེ་རྒྱ་ནག་ས་ཆ་གཞན་པ་ལ་དེ་འདྲའི་འགྲེལ་བརྗོད་བྱས་པ་ང་ཚོ་གོ་ཡ་མི་འདུག་བ། ཡང་མིན་ན་བོད་རང་སྐྱོང་ལྗོངས་ལ་ཞེ་པོ་རེད། ཧང་ཅིག་བསམ་ཡ་གཅིག་དེ་ཉེ་ཆར་རང་དེ་རིང་རང་ཕལ་ཆེར་རེད། ཨོ་སི་ཀྲུ་ལི་ཡ་གི་ABC་གི་གསར་འགྱུར་དེ་ནང་ལོགས་ལ་ད་ལྟ་དེ་ཚོ་ད་ལྟ་འདི་ང་ཚོ་བོད་ཀྱི་ཨོ་སི་ཀྲུ་ལི་ཡ་གི་སྤྱི་འཐུས་དང་ཆེ་དགྲ་ལྷ་བཅས་ཨ་ནི་ཁོང་ཚོ་འགའ་ཤས་ཅིག་ལ་བཅར་འདྲི་བྱས་ཡོད་འདུག་ཆེ་དགྲ་ལྷ་གི་ངོས་ནས་ག་རེ་གསུངས་འདུག་ཟེར་ན། བོད་པ་ཚོ་ལ་ཕྱི་ལོགས་ལ་འགྲོ་ཡ་གི་ད་ལྟ་པཱ་སི་པོར་ཕྱི་སྐྱོད་ལག་ཁྱེར་དེ་བཀག་སྡོམ་རྩ་བ་ནས་བྱེད་ཀྱི་མེད་ཟེར་ཡ་ཅིག་ལབ་བསྡད་ཀྱི་འདུག་ད་དེ་ང་ཚོའི་གི་ཤེས་རྟོགས་ལས་རྦད་དེ་འགལ་ཡ་གི་རྒྱབ་འགལ་གྱི་གཏམ་བཤད་དེ་འདྲ་ཅིག་རེད་འདུག་ཤོད་རེད། ད་དངོས་གནས་ཧ་གོ་ནས་ཅིག་དེ་འདྲ་ལབ་དགོས་ཡོད་ན། ཡང་ཧ་མ་གོ་ནས་དེ་འདྲ་ཅིག་ལབ་དགོས་ཡོད་ན། དེ་ཐོག་ལ་གཟིགས་ཚུལ་ག་འདྲ་འདྲ་པོ་ཅིག་ཡོད་ན། ད་ཅིག་གང་ནས་འགའ་ཤས་ཅིག་བཤད་པ་དེ་དང་དངོས་ཡོད་གནས་ཚུལ་དང་རྩ་བ་ནས་མ་མཐུན་ཡིན་ང་ཚོ་སྐད་ཆ་གོ་ཡོང་དུས་ག་རེ་ལབ་དགོས་རེད། ད་ང་ཚོས་དེ་ཐོག་ལ་ལྟ་སྟངས་འདྲ་པོ་ཅིག་ཅེས་པ་དེ་ང་ཚོ་དེ་བདེན་པ་རེད་བདེན་པ་མ་རེད་ཟེར་ཡ་དེ་ང་ཚོ་ཨ་ནི་བཤད་ཁག་པོ་རེད། ཡིན་ནའི་ང་ཚོས་ཚོད་དཔག་བྱས་ན་དེ་རྒྱ་ནག་དབུས་གཞུང་གི་སྲིད་ཇུས་ཅིག་ཡིན་གྱི་མ་རེད་བསམ་གི། ཁོང་ཚོ་ས་གནས་གི་དེ་འདྲའི་ད་ག་ཚོད་སྟངས་འཛིན་བྱེད་ཡ་ཆེད་དུ་ཨ་ནི་སོ་སོ་གི་གོ་ས་དང་སོ་སོ་གི་ཁེ་བཟང་དེ་སྲུང་རྒྱུ་ཆེད་དུ་ཨ་ནི་དེ་འདྲའི་གི་དབུས་གི་སྲིད་ཇུས་མ་ཡིན་པའི་སོ་སོ་གི་སྲིད་ཇུས་དེ་འདྲ་སྤེལ་སྲིད་ཀྱི་ཡོད་ཀྱི་རེད། ཡིན་ནའི་པཱ་སི་པོར་སྤྲད་ཀྱི་མེད་ད་བདེན་པ་བདེན་རྐྱང་རེད། དེ་ང་ཚོ་ནང་མི་ག་ཚོད་བོད་ནང་ན་ཡོད་རེད། ཁྱེད་རང་ནས་གཅིག་པ་རེད། ཁོང་ཚོ་པཱ་སི་པོར་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་ཨ་ནི་ཕྱི་ལོགས་ལ་ཡོང་ནི་བོད་པ་དེ་ཚོ་ད་ཚོགས་སྡེ་དང་གཞུང་གི་ཚོགས་སྡེ་དང་གཞུང་འབྲེལ་དང་ཨ་ནི་སྒེར་ག་རེ་ཡིན་ན་ ཕྱིར་ཕན་ལམ་སང་ཁོང་ཚོ་སྤྲད་དགོས་འདུག་ཨ་ནི་ཡང་ཅིག་འགྲོ་དགོས་ན་ཡང་བསྐྱར་ཅིག་སྤྲད་རོགས་ཅིག་ཡང་ཁོང་ཚོ་ལ་ཞུས་ནས་ཨ་ནི་ཞུས་དུས་ནས་ད་སྤྲད་ཆོག་ཅིག་ཡིན་ས་མ་རེད། ད་དེ་བགྲོ་གླེང་འདི་སྟངས་དེ་མང་པོ་ཅིག་ཡོད་ས་རེད། འདི་ཐོག་ངས་ཅིག་ཞུས་པ་འདི་ཐོག་འདི་མེད་འགྲོ། ཁོང་ཚོས་བཤད་ཡ་འདི་ཁོ་རང་ཚོ་གི་ཁྲིམས་ཀྱི་འགྲོ་སྟངས་ནས་བཤད་བྱས་ཡིན་དུས། ཡིན་ནའི་དངོས་སུ་ལག་ལེན་ལ་བསྟར་དུས་ག་རེ་བྱེད་དགོས་ཟེར་ན། དཔེར་ན་སྙན་ཞུ་བརྒྱབ་པ་ཡིན་ན། ཕྱི་སྐྱོད་ལག་ཁྱེར་གསར་པ་སྙན་ཞུ་བརྒྱབ་པ་ཡིན་ན། སྙན་ཞུ་འདི་ལ་ཅིག་ཉར་བྱས་ཅིག་ལན་མ་སྤྲད་པ་བྱས་སྒུག་བཅུག་བྱས་གལ་དགོས་བྱས་མ་བྱས་པ་གཅིག་ཡོང་གི་འདུག་གཞན་པ་འདི་ཡར་ཕྱི་སྐྱོད་ལག་ཁྱེར་ཡར་ཕྱིར་བསྡུ་བྱས་པ་དེ་ཕྱིར་བསྡུ་བྱས་པ་དེ་འཕྲོག་བཞག་པ་གང་ཡང་མ་རེད། གསར་པ་བཟོ་ཡག་གི་དོན་དག་ལ་རེད། ཡིན་ནའི་གསར་པ་བཟོ་ཡག་ལ་དུས་ཚོད་དགོས། གང་ལྟར་ད་ལྟའི་འདིའི་ཐོག་ནས་ག་རེ་ད་ཁོང་ཚོའི་འགྲེལ་བཤད་ག་རེ་བསྐྱོན་ན་མ་བསྐྱོན་ག་རེ་བྱེད་དགོས་ཟེར། མི་རིགས་དབྱེ་འབྱེད་བྱེད་དགོས་པ་གསལ་པོ་རེད་དོ། རྒྱ་རིགས་ཚོ་ལ་ཡིན་པ་ཡིན་ན། ཕྱི་སྐྱོད་ལག་ཁྱེར་ལས་སླ་པོ་ཞེ་པོ་ཅིག་རག་ཐུབ་ཀྱི་ཡོད་རེད། ང་ཚོ་བོད་མི་ཚོ་ལ་ཡིན་དུས་ཤུགས་མ་གཏོགས་ཆ་རྐྱེན་སྣ་ཚོགས་བཟོས་བྱས་འདི་ཡིས་ཁོ་ཚོ་འགོག་རྐྱེན་བཟོ་གི་འདུག་ ད་ལྟ་ཅིག་བོད་ཀྱི་དུས་བབ་ནང་ལོགས་ལ་ད་ལྟ་ཅིག་རྩོམ་ཡིག་ཅིག་སྤེལ་ཤག་ཁོ་རང་མིང་ལ་ནམ་མཁའ་ཟེར་གི་འདུག་ད་འདི་གིས་ག་རེ་ཟེར་གི་འདུག་ཟེར་ན། རྒྱ་ནག་དམར་ཤོག་ཚོགས་པ་གི་དབང་འཛིན་པ་ཚོ་ཡི་ལྟ་བ་མཁྲེགས་འཛིན་ཁོ་ན་ཡིས་ད་ཅིག་རྒྱ་བོད་འབྲེལ་མོལ་ཡིན་ན་རེད། དེ་འདྲའི་མ་བྱུང་བ་ཞིག་མ་ཡིན་པ་ལ། བར་མཚམས་སུ་རྒྱལ་ཁབ་གཞན་དང་མི་རིགས་གཞན་གྱི་འགལ་རྐྱེན་དུ་མ་བཟོ་བཞིན་པ་དེ་ང་ཚོས་ཤེས་དགོས། དཔེ་མཚོན་བྱ་ཡ་ཅིག་ཁོང་གིས་ད་ལྟ་ཉེ་ལམ་ཞི་ཅིན་ཕིང་རྒྱ་གར་ལ་ཕེབས་པའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་གི་ཡོད་གསུངས་ཡོད། འདི་རྒྱ་གར་གཞུང་གིས་ངོས་ལེན་བྱས་ཡོད་མ་རེད་ཟེར། ཁོ་རང་གི་སྐད་ཆ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ཅིག་བསམ་ལམ་ནས་ཟེར་ནས་གསང་བའི་གི་ལམ་ནས་རིམ་པས་ཐོན་གྱི་ཡོད་རེད་ཟེར་སྐད་ཆ་དེ་འདྲ་ཅིག་འདུག་ད་དེ་གཞི་འཛིན་ས་གི་ཡོད་རེད་པས། དེ་སྐད་ཆ་དེ་འདྲ་རེད། ད་ལྟ་གནས་ཚུལ་དེ་རང་ཐོག་ལ་ངས་དངོས་ཡོད་གནས་ཚུལ་ཡིན་མིན་ག་རེ་ང་ཞུ་ཡ་ངའི་གི་འདི་མེད། ད་སོ་སོ། གོ་གནས་ཐོག་ནས་ངས་འདི་ཞུ་ཡ་ཤེས་ཀྱི་མི་འདུག་ག་གནས་ཚུལ་ཆ་ཚང་རྟོགས་ནས་ཅིག་གསུང་དགོས་ཀྱི་རེད་བ། ད་ལྟ་འདི་ཡིན་པ་ཡིན་ནའི། བོད་ཀྱི་གནད་དོན་དང་ཐབས་ལམ་འདི་ཁོ་རང་གསུང་སྟངས་གཅིག་དེ་བདེན་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་གཅིག་པོ་རག་ལས་ཀྱི་ཡོད་མ་རེད། ད་ཚུར་ཕྱོགས་དེ་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ཅིག་ཕྱོགས་གཞན་དེ་འདི་ཆགས་བསྡད་ཡོད་རེད་བ། ད་དེ་མཉམ་དུ་ཕྱག་ལས་གནང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ང་ཚོའི་རྡ་རམ་ས་ལ་ངོས་ཕྱོགས་ནས་ཅིག་ཡང་ནས་བསྐྱར་དུ་འདི་བཀའ་གནང་གི་འདུག་བ། ཅིག་འབྲེལ་མོལ་ཅིག་ཕ་ནས་བྱེད་ཀྱི་ཡིན་གསུངས་གནང་བ་དེ་ལམ་སང་གྲ་སྒྲིག་ཆ་ཚང་དེ་ཡོད། ད་དེ་འདྲས་ཡོད་པའི་ནུས་པ་དེ་ཅིག་སྟོན་ཐུབ་ཡ་ད་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ཆབ་སྲིད་ཁོར་ཡུག་དེ་འདྲས་ཅིག་གི་འོག་ལ་ཉེ་ཆར་ཅིག་ཆབ་སྲིད་བཙོན་པ་ཅིག་དང་སྐད་ཆ་ཡོད་དུས། ཁོ་རང་ངོས་ནས་བོད་པ་ལ་ང་ཚོས་གདམ་ག་འདྲ་པོ་མ་སོང་ན་དེ་ཁ་ཕྱོགས་ཀྱི་འཐབ་རྩོད་ཀྱི་ཁག་གཉིས་མི་ཞིག་མི་འདུག་གཅིག་དེ་ད་འཐབ་རྩོད་ངོ་རྒོལ་རང་གི་དེ་བས་ཀྱི་ཐག་བཅད་ཡ་གི་དེ་འདྲས་ཀྱི་ཐོག་ནས་རེད། སྐད་ཤུགས་ཆེན་པོ་གི་ཐོག་ནས། གཉིས་དེ་ད་ཅིག་ཁོ་རང་ཚོ་ལ་གང་བསྟུན་མཁས་མགོ་སྒུར་རྐྱང་བྱས་ནས་དེ་འདྲས་ཅིག་འགྲོ་དགོས་རེད་ཟེར་གི་འདུག་དེ་གཉིས་མ་གཏོགས་ཡོད་མ་རེད་པས་ད། ད་བོད་ཀྱི་གནད་དོན་སེལ་ཡ་དེ་སེལ་དགོས་ན་ག་རེ་བྱས་ནས་སེལ་དགོས་པ་ཟེར་དེ་ང་ཚོས་ཅིག་གི་བཤད་བཤད་ཅིག་མ་རེད། ད་རེས་ཀྱི་གནས་སྟངས་འདི་བལྟས་སོང་ན། དངོས་གནས་དྲང་གནས་ད་ང་ཚོས་འདས་པའི་ལོ་ངོ་ད་2001་ནས་ལོ་2010་བར་དུ་ང་ཚོས་གྲོས་མོལ་ཐེངས་མང་མང་པོ་བྱས་རེད་བ། ད་དེ་རྗེས་ནས་ད་བར་དུ་ད་ཆད་རེད་བས། གང་ལྟར་ཀྱང་ད་ང་ཚོས་ཕྱི་ལོགས་ཀྱི་མི་བལྟས་ན་ནི་ཆད་རེད། འབྲེལ་བ་མེད་ཡ་འདྲ་བོ་རེད། ཕྱི་ཕྱི་ན་ནང་ལ་འབྲེལ་བ་ཡོད་ཟེར་གི་ན་ཤེས་ཀྱི་མེད། ཡིན་ནའི་སྤྱིར་བཏང་དེ་ག་འདྲ་བོ་བྱེད་དགོས་འདུག་ན། ད་ང་ཚོས་གཞུང་ཡིན་ད་ལས་རྒྱལ་བ་རིན་པོ་ཆེ་གཙོ་བོ་ཡིན་པའི་ང་ཚོ་གཞུང་གང་ཚ་ག་རེ་བྱེད་ཀྱི་ཡོད་ན། དབུ་མའི་ལམ་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་ཨ་ནི་བོད་དོན་དེ་མཐའ་གཅིག་སེལ་ཐུབ་ཀྱི་རེད། དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་དེ་ཇི་ལྟ་བ་རེད། ང་ཚོས་ཨ་ནི་དེ་འདྲའི་མུ་མཐུད་ནས་འགྲོ་གི་ཡོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་མི་མང་པོ་གིས་ཕལ་ཆེར་དེ་ལ་བརྟེན་ནས་འགྲོ་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ད་གཞན་པ་གི་ཐབས་ལམ་ཅིག་ངས་ནི་ང་རང་ནས་ཅིག་མཐོང་གི་མི་འདུག་ད་ཅིག་རྒྱ་ནག་གི་དཔོན་པོ་སུ་སླེབས་མ་སླེབས། རྒྱ་ནག་གི་དཔོན་པོ་ཚོ་གི་སྲིད་ཇུས་ག་རེ་བཏིང་མ་བཏིང་། ད་ཅིག་མདོར་བསྡུས་ང་ཚོའི་གི་རེ་བ་བཅོལ་ས་གཅིག་དེ། ཏེང་ཞའོ་ཕིང་གིས་རང་བཙན་ཕུད་པའི་གི་གཞན་གནད་དོན་ག་རེ་ཡིན་ནའི་ལས་ག་དུས་ཡིན་ནའི་སྒོ་ཕྱེ་བསྡད་ཡོད། གྲོས་མོལ་ཟེར་ཡ་ཅིག་ཡོད་རེད། དེ་འགའ་ཤས་ཅིག་གིས་ཡང་ཅིག་ཏན་ཏན་ཡིན་ན་མིན་ན་ཟེར་ས་འདྲ་པོ་ཅིག་ཡོད་རེད། དེ་སྐོར་ལ་ད་ལྟ་བུ་ཆུང་ལགས་ཀྱིས་ཉེ་ཆར་ཟིན་བྲིས་བྲིས་གནང་འདུག་གཞན་ད་རྒྱ་ནག་གི་དཔོན་རིགས་སུ་གིས་སྐད་ཆ་འདི་བྱུང་ཡོད་རེད་བཤད་ཡོད་ད། ལ་དེའི་རྗེས་ཏེང་ཞའོ་ཕིང་གིས་79་ལོ་ལ་གསུངས་པའི་རྗེས་ལ་99་ལོ་ལ་དེ་སྐབས་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་དེ་ད་ལྟ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་མཇལ་བའི་སྐབས་ལ་ལན་ད་ག་རང་གསུངས་གནང་། དེའི་རྗེས་ལ་93་ཟླ་བ་8་པའི་ནང་ལོགས་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱི་གསལ་བསྒྲགས་བྱས་པ་ན་ཡིག་ཐོག་རང་ལ་འདི་མ་ཡོད་རེད། ད་ག་རང་རང་བཙན་མེད་མེད་གནད་དོན་ག་རེ་ཡིན་ནའི་ཅིག་བཀའ་མོལ་གནང་ཐུབ་ཀྱི་རེད། ཆོག་གི་རེད་ཟེར་ཡ་འདི་གསལ་པོ་ཞེ་པོ། ད་འདིའི་ཐོག་ལ་ཕལ་ཆེར་རྩོད་པ་ཡོད་མ་རེད། ག་རེ་ཆགས་བསྡད་ཡོད་རེད། ངས་འདུག་བསམ་པ་ཡིན་ན་རྒྱ་ནག་ཁོ་རང་ཚོ་གི་བཀའ་མོལ་གནང་ཡག་གི་ཆབ་སྲིད་ཀྱི་སྤོབས་པ་མེད་པ་དེ་གདེང་ཚོད་ད་མེད། ང་དེ་འདྲ་ཅིག་གསུངས་པ་ནང་བཞིན། དེ་སྔ་ཅིག་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཁོ་རང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་ཡོད་དུས་དེའི་ཚོགས་མི་བྱས་བྱས་ང་མཉམ་དུ་བཅར་བའི་སྐབས་ལ་ཁོ་ཚོ་ནང་ལོགས་བཀའ་མོལ་ཅིག་གསུང་སྟངས་ནས་ཧ་གོ་གི་འདུག་ཁོ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ལ་ཅིག་འཐབ་རྩོད་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་ཁོ་ཚོ་ལ་ཧ་གོ་གི། ད་འདི་ངོས་ལེན་བྱས་པ་ཡིན་ན་འདིའི་ཐོག་ལ་ཁོ་ཚོ་མདུན་སྐྱོད་ཅིག་བྱེད་དགོས་རེད་བ། མདུན་སྐྱོད་བྱེད་ཡག་གི་ཆབ་སྲིད་ཀྱི་སྤོབས་པ་དེ་ད་ལྟའི་ཆ་ལ་རྒྱ་ནག་དཔོན་པོས་ཁོ་ཚོ་ལ་ཕྱོགས་གཅིག་ནས་མེད་པ་དང་ཕྱོགས་གཉིས་ནས་སྤོབས་པ་དེ་མེད་བཟོ་ཡ་དེ་འདྲ་ངས་གོང་དུ་ཞུས་པ་ཡང་ཕ་གི་སོ་སོའི་རྐུབ་བཀྱག་ཉར་བསྡད་མཁན་ད་རྒྱ་ནག་ནང་ལོགས་རེད་ནི་རེད། ད་བོད་ས་ཁུལ་ནས་ཁོང་ཚོས་ཀྱིས་ད་འགོག་རྐྱེན་བཟོ་གི་ཡོད་པ་བཟོ་འདྲ་ཅིག་ཆགས་བསྡད་པ། གཉིས་པ་དེ་འཐབ་རྩོད་དེ་ང་ཚོ་ཕྱི་ལོགས་བསྡད་མཁན་བོད་མི་གཅིག་པོ་ཡིན་པ་འདི་འཁོར་གྱི་ཡོད་མ་རེད། དཔེར་ན་ད་གིན་ཡང་མིན་ན་སྐད་འབོད་དང་དེ་མིན་ན་ཟེར་དུས་ང་ཚོ་ཕྱི་ལོགས་བསྡད་མཁན་བོད་མི་ད་100000་ལྷག་ཙམ་གྱི་འདི་གཅིག་པོ་བྱུང་། བོད་ནང་ལོགས་བཞུགས་མཁན་ས་ཡ་འགའ་ཤས་ཅིག་ཁོ་ཚོའི་འཐབ་རྩོད་རེད། ཁོ་ཚོའི་འཐབ་རྩོད་དེ་ང་ཚོ་ཕྱི་ལོགས་ནང་བཞིན་རང་དབང་ལུང་པ་མེད་དུས་འདི་འདྲ་ནང་བཞིན་གནང་ཐུབ་མ་རེད། ཁོ་ཚོས་ཀྱི་སོ་སོ་སོའི་ཐོབ་ཐང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་ཀྱི་ཐོབ་ཐང་དེ་བེད་སྤྱོད་གནང་བྱས། གལ་ཏེ་ཅིག་མི་རིགས་56་ལས་གྲུབ་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་མི་རིགས་56་ཚང་མ་འདྲ་མཉམ་ཡིན་པས་ན་བོད་མི་ཚོ་ལ་ཐོབ་ཐང་ད་ག་རང་འདི་ལེན་ཐུབ་ཡ་དེ་བོད་མི་གཞོན་སྐྱེས་ཤེས་ཡོན་ཅན་ཁོང་ཚོས་ཡིན་གཅིག་མིན་གཅིག་ཆབ་སྲིད་ངོས་ལ་འགྲོ་དགོས་མ་རེད། དེ་མེད་པའི་ཐོབ་ཐང་མང་པོ་ཆབ་འབངས་ཀྱི་ཐོབ་ཐང་མང་པོ་རྩོད་གནང་ཡོད་རེད། ད་དེ་འདྲའི་ཐོག་ནས་ལས་འགུལ་སྤེལ་ཐུབ། གང་ལྟར་དེ་ཚོའི་བརྒྱུད་བྱས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ན། བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ན། བོད་པའི་ཆོས་སྲུང་སྐྱོབ་བྱེད་ཐུབ་ན། མདུན་སྐྱོད་རེད་བསམ་གྱི་འདུག་ལགས་སོ། དེ་རིང་ང་ཚོའི་ཞུ་མཚམས་འདི་ན་བཞག་གི་དེ། ཏང་གི་ཚོགས་ཆེན་19་པ་རེད་ཟེར་ན་རེད། ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་ད་ལྟ་ཚོགས་ཆེན་19་པ་དང་འབྲེལ་བའི་ཐོག་ལ་ཨ་ནི་ང་ཚོའི་ཏཱ་ལ་རྒྱ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཁྲིད་ཚེ་རིང་ལགས་རྣམ་པ་གཉིས་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།